ཁོ་རང་ཚོ་ཁམས་བཟང་། དེ་རིང་གི་གཏམ་དཔེ་སློབ་ཚན་འདི་འདུག་སེ་འགོ་ཚུགས་པ་ཡིན། དེ་ནས་འདི་ག་རེ་ཉིན་ནམ་ཚོ་མར་ཕེབས་བྱས་ཡིན་གཅིག་མིན་གཅིག་སློབ་ཚན་གདོང་གི་ནང་དོན་འདི་འདུག་སེ་མར་བསྐྱར་སྦྱོང་ཅིག་གནང་རོགས་གནང་། དེ་ནས་དེ་རིང་གི་སློབ་ཚན་འདི་སྔོན་ལ་ཤར་རྒྱག་འགོ་ཚུགས་ཀྱི་ཡིན། དེ་དེ་རིང་ནང་དོན་ཟེར་ན་འདུག་སེ་གཏམ་དཔེ་གསར་པ་ལྔ་ཡོད་ལ། བྱིའུ་རྡོ་ཟེར་མཛོ་ལས་ལེན་བྱས། བྱས་པའི་རྫས་དང་བྲོས་པའི་གཞུག་བྱས། ཝ་དར་མ་སེང་གེ་ལ་འགྲན་པ། དཀའ་ངལ་ཆེ་དུས་གཡོ་ཟོལ་བྱེད་མི་རུང་། བདེ་སྐྱིད་ལྡན་དུས་ན་ཡང་བག་ཡོད་བྱེད། གཏམ་དཔེ་ལྔ་པ་དེ་འདུག་སེ་ཡིན་ན། དཀའ་སྤྱད་ལ་མི་སྐྱོ་བའི་བཟོད་པ་ཡོད་ན། བྱ་བ་གང་ལ་ཡང་སྐྱེལ་ཐུབ་པ་ཡོད། དེ་ནི་འདུག་བྱས་བྱས་གཏམ་དཔེ་དང་པོ་དེ་ནི་འདུག་སེ་ཡིན་ལ། བྱེད་རྡོ་ཟེར་མཛོ་ལས་ལེན་ལ། དེའི་ནང་ནས་དེ་མཛོ་ཟེར་ན་དེ་ད་དེ་འདྲའི་ང་ཚོ་དེ། ད་དེ་འདྲ་བཟོ་ལྟ་རེད། ང་ཚོ་ནམ་རྒྱུན་ཟེར་བའི་གཡག་དང་མི་འདྲ་བ་མཛོ་ཟེར་མཁན་དེ་དེ་རེད། གཡག་ཕོ་མོ་དང་དེ་འདྲ་དེ་ག་རེ་བ་མོ་དང་དེ་འདྲ་བ་ལང་དང་དེ་འདྲ་འདྲེས་བྱས་བྱུང་བའི་དེ་འདྲ་འདྲེས་ནས་དེ་འདི་ག་རེ་མཛོ་ཕོ་མོ་བྱུང་བ། དེ་འདི་འདྲ་བཟོ་ལྟ་འདྲ་དེ་འདི་ནས་ཨ་འདྲའི་གཏམ་དཔེ་འདིའི་ནང་དོན་ཡིན་ན་འདུག་སེ་རེད་ལ། བྱེད་ལྟོ་ཟེར་མཛོ་ལས་ལེན་ཟེར་ད་དེ་འདྲ་བྱེད་ཀྱི་ལྟོ་ཉུང་བ་ཟེར་གོ་རེད། ལྟོ་ཉུང་བ་ཟེར་ལས་ཀ་མང་ཆེ་བ། མཛོ་ཟེར་མཁན་ནི་ང་ཚོ་འདི་ག་རེ་བོད་མི་འདི་ག་རེ་འཚོ་བ་ཐོག་ཏུ་ད་དེ་འདྲ་ཞིང་ལས་ཡིན་ནའི་རེད། ཡང་ན་གང་བྱས་ནས་མང་ཆེ་ལ་མཛོས་བྱེད་གོ་རེད། དེ་ནི་གཏམ་དཔེ་དེའི་ཐོག་ནས་འདུག་སེ་མཚོན་གོ་རེད། ལྟོ་ཉུང་བ་ཟེར་ལས་ཀ་མང་ཆེ་བ་ཟེར། དེ་ནི་གཏམ་དཔེ་འདི་ནས་ཁྲིད་ན་དེ་འདྲ་ཅིག་བྲིས་ཡག་འདུག་ལ། རྫོགས་འགྲོ་བ་མ་རེད། བཤིག་འགྲོ་བ་རེད། ད་དེ་འདྲའི་བཟོ་ལྟ་ཅིག་ང་ཚོ་དེ་ག་རེ་བྱ་བ་དེ་འདྲ་ཡིན་ན་ད་དེ་འདྲ་རྫོགས་ཟེར་མཁན་དེ་ཡིན་ན་ཟོག་པོ་ཆེ་བ་རེད། བཤིག་ཟེར་མཁན་དེ་ཆུང་བ་རེད། ད་དེ་འདྲ་བྱ་བ་བཟོ་ལྟ་ཐོག་ཡིན་ན་དེ་ག་རེ་བྱ་བ་ཆུང་བ་མཐོང་ཆེ་བ་མ་མཐོང་བ་དེ་འདྲ། གཏམ་དཔེ་འདུག་སེ་ཅིག་བྲིས་ཡག་འདུག་དེ་ནི་གཏམ་དཔེ་གཉིས་པ་དེ་འདུག་སེ་ཡིན་ལ། བྱིས་པའི་རྗེས་དང་འཁྲུལ་པའི་ཤུལ། ད་དེ་འདྲའི་བཟོ་ལྟ་ཟེར་གི་ག་ལ། ང་ཚོ་དེ་འདྲ་སྤྱི་ཚོགས་འཚོ་བ་འདུག་ལ། ད་དེ་འདྲ་ལས་ཀ་བཟོ་ལྟ་བྱས་པ་ཡིན་ན། དེ་འདྲ་ལས་ཀ་གང་ཡང་བྱས་པ་ཡིན་ན། བྱས་ཚར་བའི་རྗེས་ལ་དེ་འདྲ་ཤུལ་བཟོ་ལྟ་དེ་འདྲ་སྟོན་ཡག་ཡོད་པ། ང་འདུག་སེ་བྱས་པ་ཡིན་བཟོ་ལྟ་དེ་འདྲ་འབྲས་བུ་སྟོན་ཡག་ཡོད། དཔེར་ན་མོ་ཊ་བཟོ་ལྟ་བཏང་པ་ཡིན་ན་དེ་ག་རེ་མོ་ཊའི་འཁོར་ལོ་དེ་ག་རེ། དེ་ག་རེ་རྗེས་རྐང་འཁོར་ལོ་དེ་ག་རེ་དེ་འདྲ་པར་རྗེས་བཟོ་ལྟ་འདུག་ས་རྗེས་དེ་རེད། གོམ་པ་རྒྱབ་པ་ཡིན་ན་དེ་འདྲ་རྐང་རྗེས་ཡོད་རེད། དེ་འདྲ་བཟོ་ལྟ། ད་ནི་གཏམ་དཔེ་གསུམ་པ་གོ་འདུག་སེ་ཡིན་ལ། ཝ་དར་མས་སེང་གེ་ལ་འགྲན་པ། ཝ་དར་མ་ཟེར་ན་ཝ་ཟེར་ན་དེ་འདི་རེད། དར་མ། གཡོ་སྒྱུ་ཅན། དར་མ་ཟེར་ན་དེ་དཔའ་བོ་འདི་རེད་ལ། ལྡོག་ཕྱོགས་ལ། དེ་ནི་འདི་འདྲའི་བཟོ་ལྟ། སེང་གེ་ཡིན་ན་འདི་འདྲ་དཔའ་ཉམས་དང་ལྡན་པ་འདི་འདྲ་ཟེར་བ་རེད། དེ་ནི་འདིའི་བཟོ་ལྟ་ཅིག་ག་རེ་ཟེར་དེ་ནི་ཆུང་ངེ་འདི་འདྲའི་སྐྱོ་བ་གི་གྱོང་ང་ལ་འཛིང་ངེ་གཏན་འདི་འདྲ་དེ་ག་ལས་རང་སྲོག་མི་དགོས་པ་བཟོ་ལྟ་འདི་འདྲ། སོ་སོའི་འཇོན་ཐང་དེ་ག་འདྲ་ཡོད་ག་ཚོད་ཡོད་མེད་དེ་འདི་འདྲ་ག་ཚོད་ཚོད་དཔག་མི་ཐུབ་པའི་བཟོ་ལྟ་འདི་འདྲ་ཟེར་བ་རེད། གཏན་འདི་འདྲ་འདུག་སེ་འདུག་ལ། ད་དུང་གཏམ་དཔེ་གཞན་དག་ཅིག་ལ་འདི་འདྲ། དར་མ་རྣམས་ལ་སྙིང་སྟོབས་དང་མི་ལྡན་པ་འདི་འདྲའི་གཏམ་དཔེ་ཅིག་འདུག་ལ། ད་འདི་ནི་ལམ་སེང་དེ་ཧ་གོ་རེད་ལ། དར་མ་རྣམས་མི་དར་མ་དེ་ཚོ་ལ་ད་འདི་འདྲ་སྙིང་སྟོབས་དང་དཔའ་ཉམས་དང་ལྡན་པའི་འདི་འདྲ་མི་མོ་རེད། དར་མའི་ནང་ལ། དར་མ་ཟེར་བ་ཙམ་གྱི་འདི་འདྲ་སྙིང་སྟོབས་དང་ལྡན་པ་འདི་འདྲ་མོ་རེད། དེ་ནི་གཏམ་དཔེ་འདི་ག་ལས་དེ་རིང་གཏམ་དཔེ་བཞི་པ་གོ་འདུག་སེ་ཡིན་ལ། དཀའ་ངལ་ཆེ་དུས་གཡོ་ཟོལ་བྱེད་མི་རུང་། བདེ་སྐྱིད་ལྡན་དུས་ན་ཡང་བག་ཡོད་བྱེད། ད་འདི་འདྲའི་བཟོ་ལྟ་ཚིག་གི་གཏམ་དཔེ་འདི་ཡིན་ན། ད་འདི་ང་ཚོ་སྤྱི་ཚོགས་འཚོ་བ་འདུག་ལ་དཀའ་ངལ་འདི་བཟོ་ལྟ་འདི་འདྲ་བྱས་ན། དེ་འདི་འདྲའི་ང་ཚོ་འདི་ག་རེད། ད་འདི་ཐབས་ཤེས་གང་བེད་སྤྱོད་བཏང་རྗེས་ཁོ་གཡུག་སྙིང་འདོད་པ་དང་ཡང་ན་དེ་འདྲ་རང་ཉིད་ཀྱི་གཡོ་སྒྱུ་དང་ཁྲམ་པ་དང་དེ་འདྲ་ལ་བརྟེན་རྗེས་ཁོ་མེད་པ་བཏང་ཡག་དང་དེ་འདྲའི་བསམ་བློ་འཁོར་གི་ག་དེ་གཏམ་དཔེ་འདིའི་ཐོག་ནས་དེ་འདྲ་བྱེད་ས་མོ་རེད། དཀའ་ངལ་ཐུག་ནས་དེ་འདྲ་དེ་ག་ལས་སོ་སང་ཧྲ་ཏག་ཏག་བྱེད་མི། དེ་ཡང་བདེ་སྐྱིད་ལྡན་པའི་དུས་ལ་ང་ཡང་དེ་སྐྱིད་པོ་ཏོག་ཙམ་ལས་གང་ཡང་མ་བྱས་པ་དེ་འདྲ་བྱེད་ས་མོ་རེད། ཡིན་ནའི་ད་བདེ་སྐྱིད་ལྡན་པའི་དུས་ལ་ཡང་དོ་སྣང་དང་དེ་འདྲ་བྱེད་དགོས་རེད། དེ་ནི་གཏམ་དཔེ་ལྔ་པ་དེ་ནི་འདུག་སེ་ཡིན་ལ། དཀའ་སྤྱད་ལ་མི་སྐྱོ་བའི་བཟོད་པ་ཡོད་ན། བྱ་བ་གང་ལ་ཡང་སྐྱེལ་ཏེ་ཐུབ་པ་ཡོད། ད་སྐྱེལ་ཏེ་ཟེར་ན་ད་དེ་འདྲ་བཟོ་ལྟ་ནུ་ག་སྐྱེལ་ཏེ་ཐུབ་པ་ཟེར་ན་ད་དེ་འདྲའི་སྐྱོ་སྣང་དང་དེ་འདྲ་ཐེག་པ་བཟོ་ལྟ་གོ་འདྲ། རང་ཉིད་ལ་དེ་འདྲ་བཟོ་ལྟ་གོ་འདྲ། ད་དཀའ་སྤྱད་ལ་མ་སྐྱོ་བའི་བཟོད་པ་ཡོད་ན་དེ་འདྲ་རང་དེ་ག་བྱ་བ་ཐུག་ནས་དེ་འདྲ་བཟོད་པ་དང་དེ་འདྲ་བཟོད་སྒོམ་བྱེད་ཐུབ་པ་ཡིན་ན། དེ་རང་དེ་ག་རེ་ཟེར་ན། ན་དེ་འདྲ་དཀའ་སྤྱད་ལ་མི་སྐྱོ་བས་ད་དེ་འདྲ་དཀའ་ལས་དང་བཟོ་ལྟ་དེ་འདྲ་གང་ལ་བཟོད་པ་བྱེད་ཐུབ་པ་ཡིན་ན་དེ་ང་མཇུག་གི་འཚོ་བའི་ཐོག་ལ་དེ་འདྲ་དགའ་སྡུག་སྡུག་གང་ཐུག་ནས་དེ་འདྲ་བཟོད་སྒོམ་བྱེད་ཐུབ་པ་དེ་འདྲ་སྒོམ་ཐུབ་པ་དེ་འདྲ་ཅིག་ད་དེ་འདྲ་གི་དེ་ག་ལས་ནང་དོན་བཟོ་ལྟ་ཅིག་བསྟན་པ། དེ་ནི་དེའི་བར་ལ་འབྱུང་ཅི་ཡིན་ན་དེ་ཡིན་ལ་ནམ་རྒྱུན་དང་ཆ་བྱས་བྱས་འདུག་སེ་དེ་སྐར་མ་10་བེད་སྤྱོད་བཏང་བྱས་འདུག་སེ་བཅུ་ཡག་ཅིག་དེ་གོང་དེ་སློབ་ཚན་ནང་དུ་གཏམ་དཔེ་དང་པོ་དང་གཉིས་པའི་ཐོག་ནས་ཡང་གཏམ་དཔེ་གཉིས་འཕྲོས་པ་རེད། དེ་གཉིས་ཡང་དོ་སྣང་ཅིག་གནང་རོགས་གནང་ལ། དེ་གཉིས་ད་ཞུ་དགོས་མི་འདུག་སྟེ། ཡིན་ནའི་དེ་འདི་ཡིན་ནའི་དེ་ག་ལས་གཏམ་དཔེ་གཞན་དག་དེ་ཚོ་ཡག་པོ་བྱས་ཅིག་ཞུ་རོགས་གནང་ལ། དེ་ནི་དེའི་གང་གཏམ་དཔེ་དེའི་བར་ལ་དེ་ཡང་འབྱུང་གཞི་གཞན་དག་ཅིག་གཏམ་དཔེ་ཞུ་ཡག་དེ་འབྱུང་གཞི་མིན་པ་ཅིག་འདི་ག་ལས་རང་ཉིད་འདི་ག་ལས་སྤྱི་ཚོགས་འཚོ་བའི་ཐོག་ལ་སོ་སོའི་འཚོ་བ་འགྲམ་ནས་དེ་འདྲའི་གཏམ་དཔེ་དང་དེ་འདྲ་མང་གི་ཞིག་ན་ཡོད་རེད། ཉེ་རྣམ་ཚོས་འདི་ལ་གཟིགས་བྱས་དེ་འདྲའི་བཟོ་ལྟ་འཚལ་དང་། རང་ཉིད་དང་འབྲེལ་བ་ཡོད་ཡག་གི་གཏམ་དཔེ་ཅིག་ཡང་ན་རང་ཉིད་ལ་ཕན་ནུས་ཤིན་ཏུ་ནས་ཆེ་གི་གཏམ་དཔེ་ཅིག་དེ་འདྲའི་འཚལ་བྱས་དེ་ཚོགས་པའི་ནང་ལ་དེ་འདྲའི་ཕན་ཚུན་དེ་ག་ལས་གྲོས་བསྡུར་གནང་དང་། ལགས་སོ་ལ་དེ་འོ་ན་དེ་རིང་གི་སློབ་ཚན་འདུག་སེ་བྱ་ཡ་ཡིན་ལ་ཁོ་རྣམ་ཚོ་ཞུ་དན་བྱ་རོགས།